ཉིན་གྲངས་དྲུག་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་འབྲེལ་ནས་མཁས་པའི་བགྲོ་གླེང་ཚོགས་འདུའི་ཐོག་འཛམ་གླིང་ནང་གི་གྲགས་ཅན་མི་སྣ་25ཙམ་གྱིས་ལྷན་ཞུགས་གནང་འདུག། ཁེ་ན་ཌའི་ཕྱི་སྲིད་བློན་ཆེན་གྱིས་བོད་ནང་གི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ལས་དོན་གནང་རྒྱུར་ཁས་ལེན་གནང་བ། རྒྱ་གར་ཧི་མ་ཅལ་མངའ་སྡེའི་ནང་གསང་མྱུལ་ཞིབ་བཤེར་སླད་བོད་རྒྱའི་སྐད་ཡིག་ཤེས་པའི་མི་སྣ་གསར་འཛུགས་བྱེད་འཆར་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2147 བོད་ཟླ་9པའི་ཚེས་13དང་ཕྱི་ལོ་2020ཐམ་པ་སྤྱི་ཟླ་10པའི་ཚེས་29གཟའ་ཕུར་བུ་རེད། ང་དགའ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་བདེ་ཐབས་དང་བྱམས་བརྩེ་གོང་འཕེལ་གཏོང་གནང་མཛད་ཐབས། ཆོས་ལུགས་མཐུན་སྒྲིལ། ནང་ཆོས་དང་ཚན་རིག་ཞི་མཐུན་མཉམ་འབྲེལ་གྱི་ལམ་ནས་འགྲོ་བ་མི་ཡོངས་ལ་ཕན་བདེ་སྒྲུབ་ཐབས་སོགས་ཀྱི་རླབས་ཆེན་གྱི་མཛད་པ་ཁག་ལ་གཞི་ཡུལ་མི་འདྲ་བའི་མཁས་པ་ཁག་ཅིག་གིས་ཕྱི་ཟླ་10པའི་ཚེས་22ནས་26བར་ཏཱ་ལའི་བླ་མ་མཆོག་གི་གོ་ལའི་དགོངས་གཞི་ཅེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སློབ་དང་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེར་ལགས་ཀྱིས་ཁོང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་དབར་གྱི་བླ་སློབ་ཀྱི་འབྲེལ་བ་དེ་ནི་འབྲེལ་བ་མཆོག་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་བགྲོ་གླེང་ཉིན་ལྔ་པའི་ཐོག་གསུངས་ཡོད་པ་རེད། Navigate many different relationships with His Holiness. And clearly, my favorite one is student. ཁོང་གིས་སྐབས་དེར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་ཞབས་རི་ཆར་གྷེར་ལགས་རྣམ་གཉིས་དབར་གྱི་འབྲེལ་བ་ཐམས་ཅད་ནས་དགེ་བའི་བཤེས་གཉེན་དང་དགེ་ཕྲུག་གི་འབྲེལ་བ་དེ་བཞིན་དགའ་དད་ཆེ་ཤོས་ཡིན་པ་གསུངས་ཡོད། The systems that evolved in Tibet were not རྩ་བའི་སྤྱི་ཚོགས་གང་འདྲ་ཞིག་ཡིན་རུང་སྤྱི་ཚོགས་དེ་ཡི་ནང་མི་བཟང་པོ་དང་ངན་པ་གཉིས་ཀ་ཡོད་པ་བཤད་མི་དགོས་ལ། ཡིན་ན་ཡང་བོད་ནང་གི་བོད་པའི་དགོན་པ་དང་གྲྭ་ཚང་དེ་ཚོའི་ནང་ཐོག་མར་ནང་ཆོས་སློབ་ཁྲིད་བྱེད་པའི་སྐབས། དགོས་པ་དང་དམིགས་ཡུལ་ནི་དངུལ་གྱི་ཁེ་ཕན་མ་ཡིན་པར་དོན་དངོས་སུ་བྱང་ཆུབ་སེམས་ཉམས་ལེན་བྱེད་རྒྱུ་དང་། བདག་གཙོ་བོར་མ་འཛིན་པའི་ཐོག་སེམས་བཅོས་བསྒྱུར་གཏོང་རྒྱུ་སོགས་སློབ་ཁྲིད་གནང་གི་ཡོད་པ་ནི་བསྔགས་བརྗོད་ཞུས་ཡོད་པ་རེད། We're in a unique situation right now where people are extremely skeptical of the Chinese Communist Party. དེ་ཡང་ད་ལྟ་རྒྱ་ནག་དམར་ཤོག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་ཡོད་པས། བོད་མིའི་ཆོས་དང་རིག་གཞུང་རྩ་བརླག་གཏོང་རྒྱུའི་སྲིད་བྱུས་ལག་བསྟར་བྱེད་མུས་ཡིན་པ་ཚོར་ལམ་ལྷོང་མི་ཡོང་བའི་ཆེད། ཨ་མི་རི་ཀའི་གཞུང་ནས་བོད་དོན་རྒྱབ་སྐྱོར་དང་སྲིད་བྱུས་ཀྱི་ཁྲིམས་འཆར་དེ་ངེས་པར་དུ་གཏན་འབེབས་གནང་དགོས་པ་མ་ཟད། ཕྱོགས་མཚུངས་ཀྱི་ཁྲིམས་འཆར་ཡུ་རོབ་རྒྱལ་ཁབ་ནང་ཡང་གཏན་འབེབས་གནང་ཐུབ་ན། བོད་མིའི་ཆོས་དང་རིག་གཞུང་གསོན་པོ་གནས་རྒྱུའི་ཐད་དཔག་མེད་ཀྱི་ཤུགས་རྐྱེན་སྤྲོད་ཀྱི་རེད་ལ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་སྐྱེས་ཆེན་དམ་པའི་མཛད་རྗེས་དང་དགོངས་གཞི་ཁག་འཛམ་གླིང་ནང་མུ་མཐུད་རྒྱ་ཁྱབ་ཡོང་རྒྱུའི་སླད་བོད་པའི་གནད་དོན་ལ་རྒྱབ་སྐྱོར་གནང་དགོས། ཡང་ཐེངས་འདིའི་བགྲོ་གླེང་ཐོག་སྐུའི་གསུང་སྒྱུར་དགེ་བཤེས་ལྷ་རམས་པ་ཐུབ་བསྟན་སྦྱིན་པ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་པ་ངོ་སྤྲོད་གནང་བ་དང་། དེ་ནི་བོད་དང་བོད་མིའི་ངོ་བོ་དང་སྐད་ཡིག་ཆོས་དང་རིག་གཞུང་ཐོག་སྲུང་སྐྱོབ་ཀྱི་འགན་ཡོད་པའི་སྐོར་མགོན་པོ་མཆོག་གིས་ཡང་ཡང་བཀའ་སྩལ་གནང་གི་ཡོད་པའི་སྐོར་གསུངས་གནང་སོང་། Immediate need of resettling the Tibetan people. Thousands of them joined him into exile. ཕྱི་ལོ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་པོ་བོད་ནས་བཙན་བྱོལ་དུ་ཕེབས་རྗེས། མགོན་པོ་མཆོག་གིས་ཐོག་མར་བོད་མིའི་འཚོ་བ་སྲ་བརྟན་དང་རྨང་གཞིའི་མཐུན་རྐྱེན་སྦྱོར་རྒྱུའི་ཐོག་སྐུ་ལས་ལྷོད་མེད་བསྐྱོན་གནང་སྟེ། བོད་མིའི་སྐད་ཡིག་མི་ཉམས་རྒྱུན་འཛིན་དང་རིག་གཞུང་གཅེས་སྲུང་བྱེད་པར་རྒྱ་གར་དུ་དམིགས་བསལ་བོད་པའི་སློབ་གྲྭ་དང་། དགོན་སྡེ་གྲྭ་ཚང་ཆེད་འཛུགས་གནང་བ་སོགས་རླབས་ཆེན་གྱི་དགོངས་གཞི་ནི། མགོན་པོ་མཆོག་གིས་བོད་པ་ཞིག་ཡིན་པའི་ཆ་ནས་ལས་འགན་གཙོ་བོ་དང་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་གཅིག་ཡིན་པའི་སྐོར་བཀའ་སྩལ་གནང་ཡོད། དེ་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་ངོ་60ལྷག་ཙམ་བཙན་བྱོལ་ནང་བཞུགས་ཡུན་རིང་མང་ཚོགས་ཁྲོད་འཚེ་མེད་ཞི་བའི་ཐབས་ལམ་གོང་འཕེལ་གཏོང་རྒྱུ་དང་། འཛམ་བུ་གླིང་ནང་དཀའ་རྙོག་ཉུང་དུ་གཏོང་རྒྱུའི་ཐབས་ལམ་གཙོ་བོ་དེ་འཚེ་མེད་ཞི་བའི་ཐབས་ལམ་ཡིན་པ་བཀའ་སྩལ་གནང་བ་དེ་ཚོ་ད་ལྟ་དུས་འདིར་དགོས་མཁོ་ཅན་དུ་གྱུར་ཡོད་ལ། མགོན་པོ་མཆོག་གིས་མི་གང་ཟག་དང་གང་ཟག་དེ་ཡི་ལས་གཉིས་བར་དབྱེ་བ་དབྱེ་ཐུབ་པ་བྱ་རྒྱུ་ནི་ཧ་ཅང་གལ་གནད་ཆགས་ཤིང་། བོད་པའི་གནད་དོན་དང་འབྲེལ་བའི་སྐོར་བཀའ་སྩལ་སྐབས་བོད་མིས་རྒྱ་ནག་གཞུང་གི་སྲིད་བྱུས་དང་བྱ་སྤྱོད་ལ་ངོ་རྒོལ་བྱེད་ཀྱི་ཡོད་པ་མ་གཏོགས། རྒྱ་ནག་མི་མང་ཚོར་སྡང་སེམས་དེ་འདྲ་གང་ཡང་མེད་ཅེས་བཀའ་སྩལ་གནང་ཡོད། དེ་བཞིན་ད་རེས་མཁས་པའི་བགྲོ་གླེང་ཉིན་ལྔ་པའི་ཐོག་བོད་ཀྱི་ནང་དོན་རིག་པའི་མཁས་དབང་སྐུ་ཞབས་རོ་བར་ཐར་མན་ལགས་ཀྱིས་བོད་ཀྱི་རིག་གཞུང་གཅེས་སྲུང་དང་འབྲེལ་བའི་སྐོར་དང་། བོད་ཀྱི་རོལ་དབྱངས་སྒྱུ་རྩལ་བ་ངག་དབང་མཁས་མཆོག་ལགས་ཀྱིས་བཟོ་སྒྲིག་གནང་བའི་གླིང་བུའི་སྒོམ་སྒྲུབ་ཀྱི་རོལ་དབྱངས་གཟིགས་འབུལ་ཞུས་གནང་སོང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཡང་ཉིན་མཐའ་མའི་བགྲོ་གླེང་མཇུག་བསྡོམས་སྐབས་གོ་སྒྲིག་པ་ཨ་མི་རི་ཀའི་ནིའུ་ཡོག་གི་བོད་ཁང་གི་སྤྱི་ཁྱབ་འགན་འཛིན་ཨ་རིའི་ཀོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་རོ་བར་ཐར་མན་ལགས་ཀྱིས། བོད་ཀྱི་རིག་གཞུང་གཅེས་སྲུང་བྱ་རྒྱུ་ནི་འཛམ་གླིང་སྤྱི་ལ་ཕན་པའི་བྱ་བ་ཞིག་ཡིན་པར་བརྟེན། འདིའི་ཐད་ལེགས་སྐྱེས་ཀྱི་བྱ་བ་བསྒྲུབ་རྒྱུ་བྱུང་བར་དགའ་ཚོར་ཡོད་ཅེས་གསུངས་འདུག་གནས་ཚུལ་རྒྱས་པ་སླར་ཡང་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། དྲ་ཐོག་བརྒྱུད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རྒྱ་ཁྱབ་ལ་དམིགས་པའི་སྤྱི་ཟླ་10པའི་ཚེས་22ནས་27བར་སྐོང་ཚོགས་གནང་བའི་མཁས་པའི་བགྲོ་གླེང་གི་ཉིན་མཐའ་མའི་ཐོག་བོད་ཀྱི་ནང་དོན་རིག་པའི་མཁས་དབང་སྐུ་ཞབས་རོ་བར་ཐར་མན་ལགས་ཀྱིས། And that is because he considers himself the same as the people he talks to. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་བསླབ་བྱ་དང་འགྲོ་བ་མི་གཅིག་གྱུར་ཡིན་པའི་འདུ་ཤེས་འཛིན་དགོས་པའི་ལམ་སྟོན་ཐམས་ཅད་ནི་ད་ལྟའི་དུས་ཀྱི་དགོས་མཁོ་ཡིན་པ་ལ་བརྟེན་ནས། ད་རེས་མགོན་པོ་མཆོག་གི་བསླབ་བྱ་དགོངས་གཞི་ཁག་རྒྱ་ཁྱབ་ཡོང་བའི་ཆེད་མཁས་པའི་བགྲོ་གླེང་དེ་གོ་སྒྲིག་ཞུས་ཡིན་པ་གསུངས་སོང་། That His Holiness has resigned from his political role officially, and he has said that if and when he returns to Tibet, which will be really if, because, ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་འགན་དབང་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་ལ་གནང་ཡོད་ཀྱང་། བོད་མིའི་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཐུགས་བསྐྱེད་འགན་འཁུར་བཞེས་བཞིན་པ་ཡིན་ཞིང་། གཉན་འཕྲང་གི་དུས་འདིར་ཨ་རི་བོད་ཁང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རྒྱ་ཆེ་བའི་དགོངས་གཞིའི་ཐོག་མཁས་དབང་གི་བགྲོ་གླེང་གོ་སྒྲིག་ཞུས་པར་བརྒྱུད། བོད་ཀྱི་རིག་གཞུང་གཅེས་སྲུང་བྱ་བ་སྒྲུབ་བཞིན་པར་ཧ་ཅང་དགའ་ཚོར་ཆེན་པོ་སྐྱེས་བྱུང་། ཡང་ད་རེས་བགྲོ་གླེང་ཐོག་རྩོམ་པ་པོ་དང་སེམས་ཁམས་རིག་པ་བ་སྐུ་ཞབས་ཌེ་ནེལ་གོལ་མན་ལགས་ནས། He says the antidote is transparency, accountability, and an ethic of fairness. He admires. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་ནི་ཞི་བདེའི་རྩ་བ་ཡིན་པ་དང་། ཕྱི་གསལ་ནང་གསལ་དང་དྲང་བདེན་གྱི་སྤྱི་ཚོགས་ཤིག་བསྐྲུན་པར་མི་ཚང་མར་འགན་འཁྲི་ཡོད་པའི་སྐོར་བཀའ་ཡང་ཡང་སྩལ་གནང་གི་ཡོད་པ་ནི། མི་རབས་གཞོན་པ་ཚོས་མུ་མཐུད་མཇུག་སྐྱོང་གནང་དགོས་ཀྱི་རེད་ཅེས་གསུངས་སོང་། སྤྱི་ཚོགས་གང་འདྲ་ཞིག་ཡིན་རུང་སྤྱི་ཚོགས་དེ་ཡི་ནང་ཆབ་སྲིད་དང་ཆོས་ཕྱོགས། ཚོང་དོན་བཅས་སྡེ་ཚན་ཚང་མའི་ནང་ལྐོག་ཟ་རུལ་སུངས་དང་ལྟ་བ་ངན་པའི་བྱ་སྤྱོད་ཡོང་རྒྱུ་ཡིན་པ་བཤད་མི་དགོས་ལ། ཡིན་ན་ཡང་༧གོང་ས་མཆོག་གིས་མེས་པོ་དམ་པ་གྷན་དྷི་དང་མཱ་ཏིན་ལུ་ཐར་ཀིང་ལྟ་བུ་ལ་བསྔགས་བརྗོད་ཞུས་གནང་གི་ཡོད་པ་ནི། ཁོང་ཚོའི་མི་ཚེ་ཧྲིལ་པོ་དྲང་བདེན་ལ་རྒྱབ་སྐྱོར་གནང་གི་ཡོད་ཙང་ཡིན་པར། སྤྱི་ཚོགས་ནང་མི་དྲང་པོ་དགོས་གལ་ཆེན་པོ་ཡིན་པ་༧གོང་ས་མཆོག་གིས་བཀའ་སྩལ་གནང་གི་ཡོད། His Holiness says about the environment, he really says, you know, this is urgent. Earth is our home and earth is on fire. Lately, I noticed. ཡང་༧གོང་ས་མཆོག་གིས་ཁོར་ཡུག་གི་དཀའ་ངལ་དེ་ནི་འཛམ་གླིང་མི་འབོར་ཐེར་འབུམ་བདུན་པོ་ཚང་མའི་མ་འོངས་པ་དང་འབྲེལ་བ་ཡོད་སྟབས། ཁོར་ཡུག་སྲུང་སྐྱོབ་ཐད་ལ་དམིགས་བསལ་འགན་འཁུར་དགོས་པ་དང་། དེ་ཡང་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་ཛ་དྲག་རང་བཞིན་གྱི་གནས་བབ་ཐོག་བཀའ་སྩལ་གནང་བ་ནི་དོན་དངོས་སུ་ང་ཚོ་ཚང་མས་བསམ་གཞིག་བྱེད་དགོས་ཀྱི་རེད། And he says the next century, the 21st century, should end up being a century of dialogue, not of war. He really advocates དུས་རབས་21འདི་འཚེ་མེད་ཞི་བ་དང་གྲོས་མོལ་གྱི་དུས་རབས་ཤིག་ཏུ་འགྱུར་དགོས་ཞེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་རྣམས་ང་ཚོ་ཚང་མས་ངེས་པར་དུ་ལག་བསྟར་གནང་དགོས་ཀྱི་རེད། ད་རེས་མཁས་པའི་བགྲོ་གླེང་འདི་བཞིན་ཨ་རིར་རྟེན་གཞི་བྱས་པའི་Tibet House འམ་བོད་ཁང་དང་The Lion's Roar ཞེས་ནང་ཆོས་ཀྱི་བསླབ་བྱ་ངོ་སྤྲོད་གནང་མཁན་གྱི་ཁེ་མེད་ཚོགས་པ་གཉིས་ནས་གོ་སྒྲིག་ཞུས་འདུག་ལ། བགྲོ་གླེང་ཐོག་སྐུའི་གསུང་སྒྱུར་དང་དྲུང་ཆེ་ཟུར་པ། བོད་དོན་རྒྱབ་སྐྱོར་བ། ནང་ཆོས་མཁས་པ་སྒོམ་སྒྲུབ་པ། སེམས་ཁམས་རིག་པ་བ། ཚན་རིག་པ་གྲགས་ཅན་སོགས་མི་སྣ་20ལྷག་ནས་ཉིན་དྲུག་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ཐུགས་བསྐྱེད་དམ་བཅའ་ཁག་གི་ཐད་ལ་བགྲོ་གླེང་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་སེའུལ་ནང་པའི་དུས་སྟོན་ཆེན་མོའི་ཐོག་བཀའ་སློབ་གསུང་འཕྲིན་སྩོལ་གནང་མཛད་རྒྱུ་ཡིན་འདུག་གོ་སྒྲིག་ཚོགས་ཆུང་གིས་གསུངས་ན། འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སེའུལ་ནང་པའི་དུས་སྟོན་ཆེན་མོའི་ཐོག་བཀའ་སློབ་སྩལ་གནང་མཛད་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་པའི་དུས་སྟོན་དེ་བཞིན་ཕྱི་ཟླ་11པའི་ཚེས་5ནས་8བར་འཚོགས་ཀྱི་ཡོད་འདུག་པ་དང་། འདི་ལོའི་དུས་སྟོན་གྱི་ཚོགས་འདུའི་ཐོག་ཀོ་རི་ཡའི་ནང་ཆོས་དང་ལྷོ་ཕྱོགས་ཀྱི་ནང་ཆོས། དྲན་པ་ཉེར་བཞག་བོད་བརྒྱུད་ནང་བསྟན་བཅས་ཀྱི་སྐོར་བཀའ་བསྡུར་གནང་རྒྱུ་ཡིན་པ་གསལ་འདུག་ལ། དུས་སྟོན་དེའི་དགོས་དམིགས་གཙོ་བོ་གཅིག་ནི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་ནད་ཡམས་ཀྱི་དུས་སྐབས་འདིར་ཡི་མུག་གི་དཀའ་ངལ་ལས་ཐར་ཐབས་ཐོག་ཡིན་པ་བརྗོད་འདུག་དུས་སྟོན་དེ་བཞིན་ཀོ་རི་ཡ་གི་ནང་པའི་དགོན་པ་1900ཙམ་དང་དགེ་འདུན་13000ཙམ་ཡོད་པའི་འཇོ་སྒེག་ནང་བསྟན་ཆོས་བརྒྱུད་འཛིན་པས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། སྔ་ལོའི་དུས་སྟོན་སྐབས་མི་གྲངས་ཁྲི་བདུན་གྱིས་མཉམ་ཞུགས་གནང་འདུག་ལོ་མང་གོང་ནས་ཀོ་རི་ཡའི་ནང་པ་མང་པོ་ཞིག་བཞུགས་སྒར་རྡ་རམ་ས་ལར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་བཅར་གྱི་ཡོད་ལ། གླིང་མཆོག་སྤྲུལ་རིན་པོ་ཆེ་སོགས་བོད་ཀྱི་བླ་མ་མང་པོ་ཞིག་ཀོ་རི་ཡའི་ནང་ནང་ཆོས་སློབ་ཁྲིད་ཆེད་ཕེབས་ཀྱི་ཡོད་པ་རེད། རྒྱ་གར་ཧི་མ་ཅལ་མངའ་སྡེའི་ས་གནས་རྡ་རམ་ས་ལ་དང་ཀུ་ལུ། ཤིམ་ལ་སོགས་ཀྱི་ནང་རྒྱ་ནག་གི་གསང་ཉུལ་ཞིབ་བཤེར་སླད་རྒྱ་སྐད་དང་བོད་སྐད་ཀྱི་གནས་ཚད་ཡག་པོ་ཡོད་པའི་མི་སྣ་གསར་འཇུག་བྱེད་འཆར་ཡོད་པ་ཧི་མ་ཅལ་མངའ་སྡེའི་ཉེན་རྟོག་སྤྱི་ཁྱབ་འགན་འཛིན་DGP སན་ཇེ་ཀུན་ཏུ་ལགས་ཀྱིས་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཟླ་ཤས་གོང་རྒྱ་གར་ནང་གསང་ཉུལ་གྱི་དོགས་གཞིའི་འོག་རྒྱ་མི་ལོ་སང་ངམ་ ཅཱ་ལི་པེན་ཟེར་བ་ཞིག་རྒྱ་གར་གཞུང་གིས་འཛིན་བཟུང་བྱས་པའི་རྗེས། རྒྱ་གར་ནང་དེ་འདྲའི་གནས་ཚུལ་ཐད་གླེང་སློང་རིམ་པར་བྱུང་ཞིང་། ཉེ་ལམ་སྤྱི་ཟླ་10པའི་ཚེས་24ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡི་ཉེན་རྟོག་སྤྱི་ཁྱབ་འགན་འཛིན་DGP་སན་ཇེ་ཁུན་ཏུ་ལགས་ཀྱིས་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་གསར་འགོད་གསལ་བསྒྲགས་ཤིག་སྐོང་ཚོགས་གནང་ཞིང་། སྐབས་དེར་སྐུ་ཞབས་སན་ཇེ་ཁུན་ཏུ་ལགས་ཀྱིས། हमने रियलाइज किया कि जो चाइनीज थ्रेट है या टिबेटन ये है इशू है, ये लाइव रहेगा और इसमें हमको कैपेबिलिटी होनी चाहिए। ད་བར་རྒྱ་གར་ནང་གསང་ཉུལ་གྱི་གནས་ཚུལ་དེ་འདྲའི་རིགས་ལྷག་པའི་རྗེས། ང་ཚོས་གཟབ་ནན་བྱེད་དགོས་པའི་གནད་དོན་ཁག་ཅིག་འདུག་བོད་པའི་གནད་དོན་དང་རྒྱ་མིའི་ཉེན་ཁ་བཅས་ཁ་གསལ་ཤེས་རྟོགས་ཐུབ་པའི་ནུས་པ་དེ་ང་ཚོར་དགོས་གལ་ཆེ་བ་མཐོང་གི་འདུག་དེར་བརྟེན་ང་ཚོའི་ངོས་ནས་དབུས་གཞུང་ལ་བསམ་འཆར་ཁག་ཅིག་སྙན་སེང་ཞུས་པ་ཡིན། འབྱུང་འགྱུར་གསང་ཉུལ་གྱི་གནས་ཚུལ་ཞིབ་བཤེར་སླད། རྒྱ་སྐད་དང་བོད་སྐད་ཀྱི་གནས་ཚད་ཡག་པོ་ཡོད་པའི་མི་སྣའི་རིགས་ང་ཚོ་ཡི་གསང་བའི་སྡེ་ཚན་ནང་དགོས་གལ་ཆེ། གནས་ཚུལ་དེ་འདྲའི་རིགས་ལྷག་པའི་སྐབས། འཕྲལ་མ་ཐག་ཏུ་བོད་སྐད་དང་རྒྱ་སྐད་ཤེས་ཀྱི་ཡོད་ན། སྟབས་བདེ་པོའི་ངང་ནས་ཞིབ་བཤེར་བྱེད་ཐུབ། དབུས་གཞུང་གིས་ཆོག་མཆན་གནང་བའི་རྗེས། ང་ཚོས་བཞུགས་སྒར་རྡ་རམ་ས་ལ་དང་། ཀུ་ལུ་མ་ན་ལི། དེ་བཞིན་ཤིམ་ལ་བཅས་སུ་གོང་ཞུས་སྐད་ཡིག་གཉིས་ཀྱི་གནས་ཚད་ཡག་པོ་ཡོད་པའི་མི་སྣ་བསྡུ་སྐོང་གནང་འཆར་ཡོད་ཅེས་འགྲེལ་བརྗོད་གནང་སོང་ལ། ད་དུང་སྐད་ཡིག་དེ་གཉིས་ཤེས་མཁན་གྱི་མི་སྣ་དེ་དག་ལ་ས་མཚམས་ཀྱི་གསང་བའི་གནད་དོན་ཁག་བསྡུ་རུབ་ཐུབ་པའི་ནུས་པ་ཡང་དགོས་གལ་ཆེན་པོ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡང་སྐབས་དེར་གསར་འགོད་ལྷན་ཚོགས་དེའི་ཐོག་རྒྱ་གར་གྱི་གསར་འགོད་པ་ཞིག་གིས། ྋགོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་དང་འབྲེལ་བའི་སྐོར་ཧི་མ་ཅལ་མངའ་སྡེ་ཡི་ཉེན་རྟོག་སྤྱི་ཁྱབ་འགན་འཛིན་མཆོག་ལ་བཅར་འདྲི་ཞུ་སྐབས། दूसरा है, कोविड के टाइम दलाई लामा जी ट्रैवल तो कर नहीं रहे, स्टैटिक है तो स्टैटिक सिक्योरिटी है। ཀོ་བིད་19ཏོག་དབྱིབས་རིམས་ནད་ཁྱབ་གདལ་བྱུང་བ་ནས་བཟུང་ྋགོང་ས་ཏཱ་ལའི་བླ་མ་མཆོག་ཕྱི་རུ་ཆིབས་བསྒྱུར་གནང་མེད་པ་དང་། ཁོང་གི་སྐུ་ཕྱྭའི་སྲུང་སྐྱོབ་དང་འབྲེལ་བའི་ལས་དོན་ཁག་དེ་སྔ་བཞིན་རང་འཇགས་གནས་ཡོད་པ་དང་། ད་ལྟའི་ཆར་དབུས་གཞུང་ནས་ྋགོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ལ་བསྐྱར་ཞིབ་དགོས་པའི་བཀོད་ཁྱབ་རིགས་གང་ཡང་སླེབས་མ་སོང་། གལ་ཏེ་དབུས་གཞུང་ནས་དེ་འདྲའི་བཀོད་ཁྱབ་བཏང་བ་ཡིན་ན། ང་ཚོའི་ངོས་ནས་འདིར་གྲ་སྒྲིག་ཡོད་ཅེས་ལན་འདེབས་གནང་སོང་། གཞན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་སུ་འདི་གའི་རླུང་འཕྲིན་ཁང་ནས་ཉེ་ལམ་བཅར་འདྲི་ཞུས་པའི་ནང་། བདེ་སྲུང་ལས་ཁུངས་ངོས་ནས་རྒྱ་མི་ལའོ་སང་ངམ་ཅཱ་ལི་པེན་གྱི་སྔ་རྗེས་ཀྱི་གནས་ཚུལ་ཚང་མ་བདེ་སྲུང་ལས་ཁུངས་ལ་རྒྱུས་མངའ་ཡོད་པ་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཐོག་ལ་མང་ཚོགས་ནས་ཐུགས་འཚབ་གནང་དགོས་པར་གནས་ཚུལ་གང་ཡང་མེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡིན། ཁེ་ན་ཌའི་ཕྱི་སྲིད་བློན་ཆེན་མཆོག་གིས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཉིན་མོ་དང་བསྟུན་བསྒྲགས་གཏམ་ཞིག་སྤེལ་བའི་ནང་། བོད་ནང་གི་ཆོས་དད་རང་དབང་གི་གནད་དོན་གསལ་སྟོན་གནང་འདུག་ཁེ་ན་ཌའི་ཕྱི་སྲིད་བློན་ཆེན་ཧྥ་རན་སོས་ཧྥི་ལི་ཝེ་ཤམ་པན་ལགས་ཀྱིས་ཕྱི་ཟླ་10པའི་ཚེས་27རྒྱལ་སྤྱིའི་ཆོས་དད་རང་དབང་གི་ཉིན་མོ་དང་བསྟུན། རྒྱ་ནག་གི་སྟངས་འཛིན་འོག་ཡོད་པའི་བོད་ནང་གི་བོད་མི་དང་ཝི་གུར་ཁ་ཆེ་མི་རིགས། དེ་བཞིན་ཧྥ་ལུང་ཀོང་རྩ་རླུང་སྒོམ་སྒྲུབ་པ་ཚོའི་ཆོས་དད་རང་དབང་རྒྱ་ནག་གིས་སྡུག་སྦྱོང་དང་རྡོག་རོལ་གཏོང་བཞིན་པར་ཁེ་ན་ཌའི་གཞུང་གི་ངོས་ནས་དོ་སྣང་དང་བཅས། མུ་མཐུད་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་ཁག་ལ་དམིགས་བསལ་བརྒྱུད་ལམ་གྱི་ཐོག་ནས་ཆོས་དད་རང་དབང་ཐད་མིང་དོན་མཚུངས་པའི་མངོན་འདོད་བསྐྲུན་ཐུབ་རྒྱུར་ཤུགས་སྣོན་རྒྱག་རྒྱུ་ཡིན་པ་གསུངས་འདུག་ཁེ་ན་ཌའི་ཕྱི་སྲིད་བློན་ཆེན་གྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་གནད་དོན་ནི་གལ་འགངས་ཆེ་བ་ཞིག་ཡིན་ཞིང་། འགྲོ་བ་མི་སུ་འདྲ་ཞིག་གིས་ཆོས་ལུགས་གང་ཞིག་ལ་རང་དབང་གི་ཐོག་ནས་ཆོས་དད་དང་ཡིད་ཆེས་བྱས་ཀྱང་དེར་དབྱེ་འབྱེད་དང་དྲག་གནོན་ཚིག་རྩུབ་སོགས་བྱས་ན་མི་འགྲིག་པ་གསུངས་འདུག་ད་དུང་ཁོང་གིས་ཁེ་ན་ཌ་ནི་མི་རིགས་དང་ཆོས་ལུགས་མི་འདྲ་བ་མང་པོ་ཡོད་པའི་རྒྱལ་ཁབ་ཞིག་ཡིན་སྟབས། ཁེ་ན་ཌའི་ངོས་ནས་འཛམ་གླིང་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གོང་འཕེལ་དང་སྲུང་སྐྱོབ་བྱེད་རྒྱུ་ཡིན་པ་གསུངས་འདུག་ཁེ་ན་ཌའི་ཕྱི་སྲིད་བློན་ཆེན་ལས་ཁུངས་ནས་དེ་སྔོན་ཕྱི་ཟླ་7པའི་ནང་ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱི་འགན་འཛིན་གྱི་མཚན་ཐོག་ཕྱག་བྲིས་ཤིག་གནང་བ་དེའི་ནང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྐད་ཡིག་སྲུང་སྐྱོབ། དེ་བཞིན་ཆབ་སྲིད་བཙོན་པ་སོགས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ཁེ་ན་ཌའི་གཞུང་གི་ངོས་ནས་མུ་མཐུད་དོ་སྣང་དང་དཀའ་ངལ་སེལ་ཐབས་ཐད་འབད་བརྩོན་གནང་རྒྱུ་ཡིན་པ་བཀོད་ཡོད་པ་ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་སྤྱིའི་ཆོས་དད་རང་དབང་གི་ཉིན་མོ་ནི་འཛམ་གླིང་ནང་གི་འགྲོ་བ་མིའི་ཆོས་དད་རང་དབང་དར་སྤེལ་དང་སྲུང་སྐྱོབ་ཆེད་ཕྱི་ལོ་1988ལོར་ཨ་རིའི་གཞུང་གིས་གཏན་འབེབས་གནང་བ་ཞིག་ཡིན་འདུག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ཕྱི་ལོ་2020ལོའི་ཐུན་མོང་གི་རྟེན་གཞི་འཚོལ་བའི་རྒྱལ་སྤྱིའི་ཞིབ་འཇུག་བགྲོ་གླེང་ཚོགས་འདུ་དེ་གནང་ཡོད་ཅིང་། ཐེངས་འདིའི་བརྗོད་གཞི་གཙོ་བོ་ནི་ནད་ཡམས་དང་རྒྱལ་སྤྱིའི་འགྱུར་ལྡོག་ཁྲོད་རྒྱ་ནག་དམར་ཤོག་གཞུང་གིས་བོད་དང་ཤིན་ཅང་། ནང་སོག་ཧོང་ཀོང་བཅས་ནང་འཛིན་བཟུང་བྱས་པའི་སྲིད་བྱུས་སྐོར་བགྲོ་གླེང་གནང་བ་དེ་ཡིན་པ་རེད། གནས་ཚུལ་རྒྱས་པ་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ས་ཕྱོགས་གང་སར་ཀོ་བིད་19ཏོག་དབྱིབས་ནད་འབུའི་རིམས་ནད་ཁྱབ་གདལ་ཕྱིན་ཏེ་གནོད་འཚེ་ཆེན་པོ་བྱུང་པའི་སྐབས་དེར། ཐའེ་ཝན་ནང་སྤྱི་ལོ་2020ལོའི་ཐུན་མོང་གི་རྟེན་གཞི་འཚོལ་བའི་རྒྱལ་སྤྱིའི་ཞིབ་འཇུག་བགྲོ་གླེང་དེ་སྤྱི་ཟླ་10པའི་ཚེས་24ཉིན་སྐོང་ཚོགས་གནང་ཡོད་ཅིང་། ཐེངས་འདིའི་ཚོགས་འདུའི་བརྗོད་གཞི་གཙོ་བོ་ནི། ནད་ཡམས་དང་རྒྱལ་སྤྱིའི་འགྱུར་ལྡོག་ཁྲོད་ནས་རྒྱ་ནག་དམར་ཤོག་གཞུང་གིས་བོད་དང་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན། ནང་སོག་ཧོང་ཀོང་བཅས་ནང་འཛིན་པའི་སྲིད་བྱུས་སྐོར་ལ་མཁས་པའི་བགྲོ་གླེང་གནང་ཡོད། ཁོ་བོད་ཀྱི་ལོ་རྒྱུས་གནས་བབ་ད་ལྟ་ཁོར་ཡུག་ཐོག་དེ་ཚོ་ཐོག་ལ་བགྲོ་གླེང་བྱས་ནས་ང་ཚོ་གི་ད་ལྟ་གི་བགྲོ་གླེང་དེ་ཁོ་ཅིག་མཁས་དབང་དང་དེ་ཚོ་མཁས་པའི་གནས་རིམ་ཐོག་ནས་དཔྱད་ཞིབ་མི་ཚང་མ་ལ་དཔྱད་ཞིབ་ཡོང་ཡ། ཞིབ་འཇུག་ཡོང་ཡ། དེ་འདྲ་གི་གཞི་རྩ་འཇོག་ཐུབ་ཡ་གི་དམིགས་ཡུལ་བྱས་པ་ཡིན་ལ། དེ་ཐོག་ལ་ ལས་དོན་ཡག་པོ་ཞིག་འགྲོ་སོང་གནང་འདུག། བགྲོ་གླེང་ཚོགས་འདུ་དབུ་འཛུགས་སྐབས་དམིགས་བསལ་སྐུ་མགྲོན་སྐྱབས་རྗེ་ཀིརྟི་རིན་པོ་ཆེས་རྒྱ་ནག་དམར་ཤོག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། ཐོབ་ཐང་བཅས་པར་བརྩི་མེད་གཏོར་བཤིག་བཏང་གི་ཡོད་པའི་སྐོར་ནན་བརྗོད་གནང་འདུག། ད་ཏོག་དབྱིབས་ནད་ཡམས་རྒྱ་ནག་ནས་ཁྱབ་གདལ་ཕྱིན་པ་དེ་གིས་འཛམ་གླིང་ཡོངས་ལ་དཀའ་ངལ་ཆེན་པོ་ཞིག་བཟོ་བ་དང་ཆབས་ཅིག་ཨ་ནི་རྒྱ་ནག་གི་དྲིལ་བསྒྲགས་རྫུན་མ་དང་ཨ་ནི་ཁ་དོན་མི་མཚུངས་པའི་སྐད་ཆ་བཤད་པ། ཧམ་བཤད་བྱེད་པ། མཐོང་ཆུང་བྱེད་པ། ཨ་ནི་བརྩི་མེད་བྱེད་པ་དེ་གས་ཀྱི་ཡོངས་རྫོགས་འཛམ་གླིང་མི་མང་གིས་ཧ་གོ་བ་ཞིག་ཆགས་འདུག། བྱས་ཙང་དུས་ཚོད་འདི་ལ་ང་ཚོ་མི་རིགས་གྲངས་ཉུང་གི་དཀའ་ངལ་དེ་བདེན་པ་ཡིན་པ་དེ་ཨ་ནི་འཛམ་གླིང་ཡོངས་ལ་ང་ཚོས་སྐད་ཆ་བཤད་ཡས་ཀྱི་ད་གོ་སྐབས་དང་དུས་ཚོད་ཡག་པོ་ཅིག་ཁེལ་བསྡད་ཡོད་རེད། ད་དུང་དམིགས་བསལ་སྐུ་མགྲོན་ཁོངས་སུ་ཐའེ་པེ་གྲོང་ཁྱེར་གྲོས་ཚོགས་ཀྱི་འཐུས་མི་ལིན་ཡིང་མེང་ནས་ཀྱང་ཚོགས་འདུ་དེ་རིགས་བརྒྱུད་ཐའེ་ཝན་གྱི་གཞོན་སྐྱེས་ཚོས་རྒྱ་ནག་དམར་ཤོག་གཞུང་ལ་རྒྱུས་མངའ་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག། 希望是說台灣人能夠知道說中共，他的伎倆，從歷史上一直發生，都是用同樣的套路來對待我們所有其他跟中共。 བགྲོ་གླེང་ཚོགས་འདུའི་ཐོག་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ཐོག་ནས་གཏམ་བཤད་གནང་ཡོད་པའི་ཁོངས་སུ། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་། གངས་ལྗོངས་ས་མཐོའི་ཁོར་ཡུག་གི་གནས་སྟངས། རྒྱལ་སྤྱིའི་ཁྲིམས་ལུགས་ཐོག་ནས་ཐའེ་ཝན་དང་བོད་ཀྱི་རང་ཐག་རང་གཅོད་སྐོར། 2021ལོའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་སྐོར་སོགས་ཀྱི་ཐད་འབྲེལ་ཡོད་མི་སྣས་གཏམ་བཤད་གནང་ཡོད་པ་མ་ཟད། ད་དུང་ཚོགས་ཐེངས་མི་འདྲ་བ་ཁག་བཞི་ཡི་ཐོག་ནས་ཐའེ་ཝན་ནང་ཡོད་པའི་མཁས་པ་དང་ཞིབ་འཇུག་པ་ཕུད། ཨ་རི་དང་ར་ཤི་ཡ། འཇར་མན། ཧོང་ཀོང་སོགས་ཀྱི་མཁས་པ་དང་ཉམས་ཞིབ་པས་ཀྱང་དྲ་བརྙན་བརྒྱུད་གཏམ་བཤད་སྤེལ་ཡོད་འདུག། Of course, many people will say that it is a part of China, but this analysis led to conclusion that now Tibet is occupied state. It is not a part of China, but བགྲོ་གླེང་ཐོག་རྒྱ་ནག་དམར་ཤོག་གཞུང་གིས་གྲངས་ཉུང་མི་རིགས་ཟེར་བའི་ཁྲོད། མི་རིགས་སོ་སོའི་རིག་གཞུང་དང་སྐད་ཡིག་གོམས་སྲོལ་བཅས་པར་གཏོར་བཤིག་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པའི་སྐོར་ལ། ཡུ་གུར་བ་དང་སོག་པོའི་སྐུ་ཚབ་ནས་གླེང་ཡོད་ཅིང་། ཐའེ་ཝན་གྱི་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ནས། བོད་མི་རིགས་རྩ་མེད་ཀྱི་སྲིད་བྱུས་སྐོར་ལ་ཡང་ནན་བརྗོད་གནང་འདུག། 中国现在正在西藏推行的同化政策，这个同化政策它是就学校的部分，因为 ཁོང་ནས་གསུངས་པར། རྒྱ་ནག་གཞུང་གིས་བོད་ལ་ལག་བསྟར་བྱེད་བཞིན་པའི་མི་རིགས་གཞན་སྒྱུར་གྱི་སྲིད་བྱུས་དང་། མི་རིགས་གཞན་སྒྱུར་གྱི་སྲིད་བྱུས་དེ་ནི་སློབ་གྲྭའི་སློབ་གསོའི་ཆ་ཤས་ཤིག་ཆགས་ཡོད། ཡུན་རིང་བཙན་བཟུང་བྱེད་ཆེད། རྒྱ་ནག་གཞུང་གིས་བོད་ཀྱི་ཆོས་ལུགས་རིག་གཞུང་དང་མི་རིགས་གཞན་སྒྱུར་གྱི་བྱ་སྤྱོད་རབ་དང་རིམ་པ་སྤེལ་བཞིན་ཡོད་པའི་སྐོར་ལ་དཔེ་མཚོན་དང་བཅས་པའི་ཐོག་ནས་འགྲེལ་བརྗོད་ཁ་གསལ་གནང་ཡོད་འདུག། བྱས་རྗེས་ཨ་ནི་ད་རེས་ཀྱི་གཏམ་བཤད་གནང་མཁན་དེ་ག་གཙོ་བོ་ཨ་ནི་ཅིག་ག་སོག་རེད། ཅིག་མཁས་པ་ཨ་ནི་ཆེད་ལས་ཨ་ནི་ཅིག་མི་རིགས་སོ་སོ་སོ་ངོ་བོ་མཚོན་པ་འོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ཅིག་རྒྱ་ནག་གི་སྲིད་བྱུས་འོག་ལ་ཨ་ནི་ད་ག་སོག་རེད་བསྡད་པ་ཡིན་ན་ཨ་ནི་ད་ལྟ་ག་འདྲས་སུ་མྱོང་གི་ཡོད་མེད་དེ་གས་དེ་ད་མ་ག་སོག་རེད་གསལ་བཤད་སོག་རེད་དེ་འདྲས་ཅིག་ཡག་པོ་ཞེ་པོ་ཞིག་བྱུང་སོང་། ད་འདི་ ད་རེས་ཀྱི་རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་འདི། ཐའེ་ཝན་གྱི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ལམ་སྟོན་གནང་པའི་ཐོག་ཐའེ་སྡོད་བོད་རིགས་ཚོགས་པ་ནས་གཙོ་གཉེར་དང་། ཐའེ་ཝན་ཏུང་ཝུ་གཙུག་ལག་སློབ་གྲྭས་མཉམ་རོགས་གནང་སྟེ། ཐའེ་ཝན་གྱི་དམངས་གཙོ་ཐེབས་རྩ་དང་ཞི་བདེ་འཕེལ་རྒྱས་མཐུན་ཚོགས་ཀྱིས་རོགས་སྐྱོར་ཞུས་ཡོད་འདུག། ཕུགས་སུ་ཚང་མས་འདི་མུ་མཐུད་དེ་མཉམ་རུབ་ཀྱིས་ལས་འགུལ་སྤེལ་ཡིན་ན་རེད། ང་ཚོ་གི་འཐབ་རྩོད་ཆ་བཞག་ན་དྲང་བདེན་གྱི་འཐབ་རྩོད་ཅིག་ཆགས་བསྡད་ཡོད་རེད། ད་འདིའི་ཆེད་དུ་ད་དངོས་གནས་ད་འདི་དང་འདྲ་བའི་གྲངས་ཉུང་མི་རིགས་ཚང་མ་གི་ད་དེ་འཐབ་རྩོད་གཅིག་པ་གཅིག་རྐྱང་དུ་ཆགས་བསྡད་ཡོད་རེད། ད་འདིའི་ཆེད་དུ་ཚང་མས་ཀྱི་མཉམ་རུབ་བྱེད་བྱས་རྒྱ་ནག་དང་ད་ཁ་གཏད་ཅིག་བཅག་ན་དུས་ཚོད་བཟང་པོ་ཞེ་པོ་ཅིག་ ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐའེ་སྡོད་བོད་རིགས་ཚོགས་པའི་མཉམ་འབྲེལ་ཐོག་སྤྱི་ལོ་2014ལོ་ནས་ད་བར་ཐུན་མོང་གི་ཞི་བདེ་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་འདི་ཐེངས་བདུན་བསྐོང་ཚོགས་གནང་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། རྒྱ་ནག་གཞུང་གིས་བསྐོས་པའི་པཎ་ཆེན་རྒྱལ་མཚན་ནོར་བུའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་རྒྱ་ཁྱབ་ཐོག་དྲིལ་བསྒྲགས་བྱེད་བཞིན་པ་ནི། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དམིགས་ཡུལ་ངེས་ཅན་བཟུང་བའི་མཚོན་རྟགས་ཤིག་ཡིན་པ་ཉམས་ཞིབ་པ་དང་འབྲེལ་ཡོད་ཚོས་ངོས་འཛིན་གནང་གི་ཡོད་པ་རེད། རྒྱ་ནག་གཞུང་གིས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་བསྐོ་གཞག་བྱས་པ་རྒྱལ་མཚན་ནོར་བུས་གཞིས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ནས་རིགས་ཅན་གྱི་དམ་བཅའ་བཞག་པའི་གནས་ཚུལ་དང་བརྙན་འཕྲིན་བཅས་པ་རྒྱ་ཁྱབ་ཐོག་དྲིལ་བསྒྲགས་བྱེད་བཞིན་ཡོད་ཅིང་། འོན་ཀྱང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་མངའ་སྡེའི་སྦེལ་ཀོབ་གཞིས་ཆགས་སུ་ཡོད་པ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་འདི་ནི་འཁྲབ་སྟོན་ཙམ་ཡིན་པ་གསུངས་འདུག། ད་གཙོ་བོ་དེ་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ་དང་བླ་སློབ་དང་དེ་ག་ནང་བཞིན་ཐུན་མོང་མ་ཡིན་པའི་ཡང་སྲིད་ངོས་འཛིན་འདུག་སེ་གནང་རེས་ཀྱི་འབྲེལ་བ་ཡོད་རེད། དེ་ག་ནང་བཞིན་རླབས་ཆེན་དབུ་ཁྲིད་གཉིས་པ་འདྲ་པོ་ཅིག་ལ་ངོས་འཛིན་བྱས་པ་དེ་དག་གི་ད་ཅིག་གི་མ་འོངས་པའི་གི་ལྐོག་ཇུས་ཟེར་ནས་རེད། ཐབས་ལམ་ཅིག་ཁོ་རང་ཚོ་རང་གི་འདོད་པ་ལྟར་དུ་ འགྲོ་ཐུབ་ཡག་ལ་གི་ཐབས་ལམ་ཅིག་གི་ཐོག་ནས་དེ་འདྲ་ཅིག་གནང་གི་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ལ། ད་དུང་བཀྲ་ཤིས་ལྷུན་པོའི་མཁན་པོ་གཟིག་རྒྱབ་རིན་པོ་ཆེ་མཆོག་གིས་རྒྱལ་བ་པཎ་ཆེན་རྣམ་གཉིས་ཕན་ཚུན་དབར་ཡང་སྲིད་ངོས་འཛིན་ཞུ་རེ་ཡོད་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ནི་བོད་བརྒྱུད་ནང་བསྟན་གྱི་བླ་ཆེན་མཐོ་ཤོས་གཉིས་པ་ལྟ་བུར་ངོས་འཛིན་ཞུ་གི་ཡོད་པས། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱེད་ཀྱི་ཡོད་པའི་གཟིགས་ཚུལ་བྱུང་བ་གསུངས་ཡོད་པ་རེད། ཕྱི་ལོ་2005ལོ་ནས་བཟུང་གདན་ས་སེ་འབྲས་དགའ་གསུམ་གྱིས་གཙོས་ཆོས་སྡེ་ཁག་གི་ནང་དགེ་བཤེས་ལྷ་རམས་དང་གདན་ས་བཀྲ་ཤིས་ལྷུན་པོར་དཀའ་ཆེན་དང་རིགས་ཆོས་སོགས་ཀྱི་མཚན་རྟགས་བཞེས་རྒྱུར་རྒྱ་ནག་གཞུང་གི་བཀོད་སྒྲིག་འོག་ཡོད་པའི་བོད་ལྗོངས་ནང་བསྟན་མཐུན་ཚོགས་ཀྱི་ངོས་ནས་ཆོག་མཆན་ཐོབ་དགོས་ཀྱི་ཡོད་ཅིང་། བོད་གནས་ཉམས་ཞིབ་པ་འཇམ་དཔལ་སྨོན་ལམ་ལགས་ཀྱིས། ད་འདི་ཚོ་ག་རེ་ཟེར་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་རྒྱལ་མཚན་ནོར་བུའི་ཤུགས་རྐྱེན་དང་རྒྱལ་མཚན་ནོར་བུས་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པ་དང་དེ་ག་ཚང་མ་ལོག་ཁྲིམས་མཐུན་ཅིག་དང་བོད་པའི་སྤྱི་ཚོགས་ནང་ལོགས་ནས་ངོས་ལེན་ཡོང་ཐུབ་ཡག་ཅིག་ད་ཤུགས་སྣོན་རྒྱག་གི་ཡོད་རེད། དེ་ཆབ་སྲིད་ཀྱི་ད་དགོས་མཁོ་ཆེན་པོ་ཅིག་རེད་བསམ་འདུག། ད་དུང་འཇམ་དཔལ་སྨོན་ལམ་ལགས་ཀྱིས་གསུངས་ན། བོད་ནང་གི་དགེ་འདུན་པ་རྒན་གྲས་མང་པོ་ཞིག་ལ་ལོ་རྒྱུས་དང་ཆབ་སྲིད་ཀྱི་སློབ་ཚན་ཁྲིད་དེ་བསམ་བློའི་རྒྱབ་ལྗོངས་ལའང་རྒྱ་ནག་དམར་ཤོག་གཞུང་ལ་དགའ་ཞེན་ཡོད་པ་ར་སྤྲོད་བྱེད་དགོས་ཀྱི་ཡོད་འདུག་ལ། གདན་ས་ཁག་གི་དགེ་བཤེས་དང་དཀའ་ཆེན་སོགས་ཀྱི་མཚན་རྟགས་དམ་བཅའ་འཇོག་མཁན་རྣམས་བོད་ལྗོངས་ནང་བསྟན་མཐུན་ཚོགས་ཀྱི་ཁྱབ་ཁོངས་སུ་དཔྱད་ཞིབ་ཚོགས་ཆུང་ཟུར་འཇུག་ཡོད་པ་དེས་མི་འགྲོ་ཐག་གཅོད་གཏན་འབེབས་བྱེད་སྲོལ་ཡོད་པ་གསུང་གི་འདུག། གཞིས་ཀ་རྩེ་གཙང་བཀྲ་ཤིས་ལྷུན་པོ་ནི་པཎ་ཆེན་སྐུ་ཕྲེང་ན་རིམ་གྱི་གདན་ས་ཡིན་ཞིང་། བོད་བརྒྱུད་ནང་བསྟན་གྱི་རི་བོ་དགེ་ལྡན་པའི་དགོན་ཆེན་ཞིག་ཀྱང་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་འགྲེམས་སྟོན་ཁང་ནས་འགྲེམས་སྟོན་ཆེད་ལས་པ་གདན་ཞུས་ཀྱིས་འགྲེམས་སྟོན་ཁང་གསར་པའི་ནང་གནའ་བོའི་དངོས་རྫས་ཉར་ཚགས་བྱེད་ཕྱོགས་ཀྱི་ལས་དོན་ཞིག་གནང་བཞིན་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཉེ་བའི་ལོ་ངོ་བཞི་ཙམ་གྱི་གོང་ནས་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་གསར་རྒྱག་དང་འབྲེལ། བཙན་བྱོལ་ནང་གི་ས་གནས་ཁག་མང་བོ་གི་བོད་མི་ཚོར་འབོད་སྐུལ་གནང་བ་བརྒྱུད། བོད་མིའི་ལོ་རྒྱུས་རིག་གནས་དང་ཆོས་དང་ཆབ་སྲིད་སོགས་ལ་འབྲེལ་བ་ཡོད་པ་གི་ཅ་ལག་འབོར་ཆེན་ཟིག་མཁོ་སྒྲུབ་ཀྱིས། ད་ཆ་མི་མང་གིས་ཞལ་འདེབས་ཕུལ་བ་ཅ་ལག་རིགས་མི་འདྲ་བ་800ལྷག་ལག་སོན་བྱུང་ཡོད་ཅིང་། ཕྱི་དྲིལ་འགྲེམས་སྟོན་ཚན་པ་གི་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ནས། ཅ་ལག་གི་དེ་སྒྲིག་གཤོམ་བྱས་པའི་ཅ་ལག་དེ་འཕྲོ་བརླག་མ་འགྲོ་བའི་དང་། ཅ་ལག་དེའི་ནང་འབུ་དེ་འདྲ་སླེབས་ཅིང་ཡང་གཞན་པ་ལ་སྐྱོན་མ་འགྱུར་བའི་དང་། ཅ་ལག་སྒྲིག་གཤོམ་བྱས་པ་དང་རྒྱུན་རིང་པོ་ད་ཅིག་གནས་ཐུབ་ཡས་ཅིག་དེ་འདྲའི་ལ་ད་ཅིག་དགོས་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག། དེ་སོང་ཙང་ད་ད་རེས་ང་ཚོ་གི་དེ་ནས་ལྡི་ལི་ནས་ཁྱད་ལས་པ་གཉིས། གཅིག་ད་ལྟ་གཅིག་ཅ་དངོས་ཀྱི་ཁྱད་ལས་པ་ཞིག་ཁོ་རང་བྱས། གཅིག་ང་ཚོ་གི་རས་དང་དེ་འདྲའི་ཐོག་ལ་ཁྱད་ལས་པ། དེ་འདྲའི་གཉིས་ལ་ང་ཚོ་གི་ད་ཅིག་སློབ་སྟོན་ཞུས་བྱས་ནས་ཟླ་བ་5རིང་ད་དེ་ལ་ང་ཚོ་གི་ཅ་ལག་ཁག་དངོས་རྫས་རིགས་དེ་ཚོ་ད་ཅིག་བདག་ཉར་དང་གཅེས་སྲུང་བྱེད་ཀྱི་ལས་གཞི་ཞིག་དེ་བརྩམས་པ་ཞིག་ཆགས་བསྡད་ཀྱི་ཡོད། གཞན་ཡང་བོད་ཀྱི་འགྲེམས་སྟོན་ཚན་པ་ལ་སྦྱོང་བརྡར་ཕུལ་མཁན་འགྲེམས་སྟོན་ཆེད་ལས་མཁས་པ་སུ་མེད་སིང་ལགས་ནས། ཁོང་ཚོས་ཐོག་མར་ཐོ་འགོད་དང་པར་ལེན་གྱི་རིམ་པ་བཅས་བརྒྱུད། ཡོད་ཚད་གློག་ཀླད་དུ་བཅུག་ནས་ལྟ་ཆོག་པ་བཟོ་བཞིན་པ་དང་། དངོས་པོ་རྣམས་ཉར་ཚགས་ཀྱི་གོང་དང་ཉར་ཚགས་བྱེད་བཞིན་པ་གི་གནས་སྐབས། ཉར་ཚགས་བྱས་ཟིན་པ་གི་རྗེས་བཅས་སུ་པར་ལེན་རིམ་པ་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། First, we are doing graphic and written documentation, and after that, we are digitizing each and everything. གཞི་རྩའི་ཆ་ནས་དངོས་པོ་ཉར་ཚགས་མཁན་ཚོར་ཅ་དངོས་རྣམས་གལ་ཆེན་ཡིན་པ་མ་ཟད། གལ་གནད་ཆེ་ཤོས་ནི་དངོས་པོ་དེ་ཚོས་སྤྱི་ཚོགས་ཀྱི་ལོ་རྒྱུས་གང་མཚོན་གྱི་ཡོད་པ་དེ་ཡིན། དེ་ནི་དངོས་པོ་རེ་རེ་ལ་ལོ་རྒྱུས་ཀྱི་བྱུང་བ་རེ་ཡོད་པས་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཀ་དང་རྒྱ་གར་དབར་མིས་བཟོས་རྒྱུ་སྐར་ནས་གྲུབ་པའི་གསང་གནས་བརྗེ་ལེན་གནང་རྒྱུར་མོས་མཐུན་བྱུང་ཞིང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་རྒྱ་ནག་གིས་བདག་དབང་རྩོད་ལེན་ཐད་ཉེན་བརྡ་བཏང་གནང་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་མཆོག་དང་བདེ་སྲུང་དྲུང་ཆེ་མཱརཀ་ཨེ་སི་པེར་རྣམ་གཉིས་གཟའ་ཟླ་བའི་ཉིན་རྒྱ་གར་རྒྱལ་ས་ལྡི་ལིར་ཕེབས་འབྱོར་གནང་ཞིང་། རྒྱ་གར་གྱི་ཕྱི་སྲིད་དང་བདེ་སྲུང་བློན་ཆེན་རྣམ་གཉིས་དང་མཇལ་འཕྲད་ཀྱིས་རྒྱ་ནག་གི་ཉེན་ཁར་གདོང་ལེན་དང་བདེ་འཇགས། རང་དབང་བཅས་ཀྱི་སྐོར་བཀའ་བསྡུར་གནང་ཡོད་པ་རེད། རྒྱ་གར་དང་ཨ་མི་རི་ཀའི་དབར་གྱི་ལོ་རེའི་འཐབ་ཇུས་ཀྱི་བགྲོ་གླེང་ཚོགས་འདུ་དེ་བཞིན་ཧི་མ་ལ་ཡའི་རི་རྒྱུད་དུ་རྒྱ་གར་དང་རྒྱ་ནག་དབར་རྩོད་རྙོག་ཅི་ཆེ་བྱུང་བཞིན་པ་སྐབས་དང་འཁེལ་ཞིང་། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་བྷ་མ་ནི་ཡམ་ཇའི་ཤང་ཀར་དང་བདེ་སྲུང་བློན་ཆེན་རཱཇ་ནཱཐ་སིང་རྣམ་གཉིས་དང་མཇལ་འཕྲད་གྲུབ་རྗེས། ཨ་རིའི་གཞུང་གི་ཕྱི་སྲིད་དྲུང་ཆེས་མཉམ་འབྲེལ་གྱི་གསར་འགོད་ལྷན་ཚོགས་ཤིག་གི་སྐབས། ང་ཚོ་དམངས་གཙོའི་ཡུལ་གྲུ་གཉིས་དང་ཆེ་ས་ནས་འཛམ་གླིང་སྤྱིའི་མི་སེར་སྲུང་སྐྱོབ་ལས་དོན་ཚགས་ཚུད་གཏོང་ཐབས་ཀྱི་བརྒྱུད་རིམ་འདིའི་ནང་གནས་ཚུལ་ཆེ་ཁག་མང་དག་ཞིག་འབྱུང་བཞིན་ཡོད་པ་གསུངས་པ་དང་། ད་དུང་ཁོང་གིས་ང་ཚོའི་མི་མང་དང་ང་ཚོའི་དབུ་ཁྲིད་ཚོས་རྒྱ་ནག་དམར་ཤོག་ཚོགས་པ་ནི་མང་གཙོ་དང་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས། ཕྱི་གསལ་ནང་གསལ། མཚོ་ཐོག་འགྲུལ་སྐྱོད་ཀྱི་རང་དབང་ཐོག་གི་མཐུན་གྲོགས་ཤིག་མིན་པའི་མཁྱེན་རྟོགས་ཇེ་གསལ་དུ་འགྲོ་བཞིན་ཡོད་པ་གསུངས་འདུག། རྒྱ་གར་དང་ཨ་མི་རི་ཀའི་དབར་མངའ་ཁུལ་གྱི་ས་བབ་གནས་ཚུལ་མཁོ་སྒྲུབ་བརྗེ་ལེན་དང་མཉམ་འབྲེལ་གྱི་གཞི་རྩའི་གྲོས་མཐུན་ཞེས་པར་མཚན་རྟགས་གནང་ཞིང་། འདི་ནི་ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་མཱརཀ་ཨེ་སི་པེར་གྱིས་གལ་གནད་ཆེ་བའི་ཟིན་ཐོ་ཞིག་ཡིན་པ་དང་། འདིས་ཡུལ་གྲུ་གཉིས་དབར་གྱི་དམག་དོན་མཉམ་འབྲེལ་གྱི་ནུས་པ་གོང་མཐོར་གཏོང་རྒྱུར་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་གསུངས་འདུག། ད་དུང་ཨ་མི་རི་ཀའི་བདེ་སྲུང་བློན་ཆེན་གྱིས་ཨ་རིའི་ངོས་ནས་རྒྱ་གར་ལ་མཁའ་དམག་གནམ་གྲུ་ཚོང་སྒྱུར་གནང་རྒྱུའི་འཆར་གཞི་ཡོད་པ་གསུངས་འདུག་ཅིང་། གནད་དོན་དབྱེ་ཞིབ་པ་ཚོས་ཨ་མི་རི་ཀ་དང་རྒྱ་ནག་དབར་བཞག་པའི་དམག་དོན་གྲོས་མཐུན་དེས་རྒྱ་གར་ལ་དགྲ་ཕྱོགས་ཀྱི་མེ་ཤུགས་འཕུར་མདེལ་དང་མཚོན་ཆ་ཐོགས་པའི་མི་མེད་གནམ་གྲུ་སོགས་འགོག་རྒོལ་ཆེད་མེད་དུ་མི་རུང་བར་ངོས་འཛིན་པའི་ས་བབ་དང་མཚོ་ཐོག་མཁའ་དབྱིངས་ཀྱི་གནས་ལུགས་མཁོ་སྒྲུབ་ཀྱི་གཞི་ཡུལ་ཁག་ལ་ རྟོག་ཞིབ་བྱེད་པའི་ནུས་པ་གོང་མཐོར་གཏོང་ཐུབ་རྒྱུ་ཡིན་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཕྱི་ལོ་1993ལོར་རྒྱ་ནག་གི་བཙོན་ཁང་ནང་ཡོད་བཞིན་པའི་བུད་མེད་སྲིད་དོན་བཙོན་པ་ཁག་ཅིག་གིས་གཞས་ཀྱི་རྣམ་པའི་ཐོག་ནས་བཙོན་ཁང་ནང་གི་དཀའ་སྡུག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་པ། རྒྱ་ནག་གཞུང་ལ་ངོ་རྒོལ་མཚོན་པ་བྱས་ཤིང་། གཞས་འདི་དག་ཕྱི་ཕྱོགས་རང་དབང་ལུང་པའི་ནང་འབྱོར་ཏེ། བོད་པ་སྲིད་དོན་བཙོན་པའི་གནས་སྟངས་ངོ་སྤྲོད་ཐུབ་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། སྒྲོལ་དཀར་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། རང་དབང་དང་བདེན་པའི་ཆེད། རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་དབང་གིས། བཙོན་ཁང་ལ་ཚུད་པའི་བོད་པའི་བཙུན་མ་14ཡིས། 1993ལོར་དཔའ་ངར་ཞུམ་མེད་ངང་བཙོན་ཁང་ནང་གི་སེམས་སྡུག་མངོན་པའི་གཞས་ཁག་ཅིག་སྒྲ་འཇུག་ཞུས་ཏེ། ཉེན་ཁར་མ་འཛེམས་པར་གསང་བའི་ངང་ཕྱི་ཕྱོགས་སུ་བཏང་ཐུབ་པ་བྱུང་ཡོད། སྐབས་དེ་དུས་གྲྭ་བཞི་བཙོན་ཁང་ནང་སྲིད་དོན་བཙོན་པའི་གནས་སྟངས་ཧ་ཅང་སྐྱོ་པོ་དང་། དཀའ་སྡུག་ཚད་མེད་བྱུང་བར་བརྟེན། སྲིད་དོན་བཙོན་པའི་གནས་སྟངས་ངོ་མ་ཕྱི་ཕྱོགས་ནས་ཤེས་ཐུབ་པའི་ཆེད་རེད་འདུག། དེ་དུས་ད་སྤྱི་ལོ་1993གྱི་དུས་ཚོད་དུ་བ་ལ་ཡ་ཨ་ནི་གྲྭ་བཞི་བཙོན་ཁང་ནང་ལོགས་ཀྱི་བཙོན་པ་གློད་གྲོལ་བཏང་རྒྱུ་ཧ་ལམ་ཡོད་མ་རེད། ད་བཙོན་པ་ཚང་མ་ལོ་ཚད་རིང་པོ་ཞེ་པོ་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོས་གོ་སྐབས་དེ་འདྲས་ཅིག་བྱུང་ཙང་ཨ་ནི་གོ་སྐབས་དེ་བརྒྱུད་བྱས་ད་བཙོན་ཁང་ནང་ལོགས་ཀྱི་གནས་སྟངས་ཨ་ནི་ད་དེ་ནང་ལ་གཞས་ཚིག་དེ་ཚོ་འདི་ནང་ལས་ད་གཙོ་བོ་ཅིག་ག་རེ་ཡོད་རེད་ཞུས་ན། རྒྱལ་བ་རིན་པོ་ཆེ་དྲན་གླུ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཡོད་རེད། ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་ང་ཚོ་བོད་མི་མང་ལ་འཛིན་པའི་ག་ཟེར་རེད་ད། མནར་གཅོད་ཨ་ནི་ད་འདི་འདྲས་ཀྱི་ད་བཙོན་ཁང་ནང་ལོགས་ལ་ཡིན་ནའི་མནར་གཅོད་ག་ཚོད་བཏང་གི་ཡོད་མེད་དེ་ཚོ་གསལ་སྟོན་བྱས་ཡོད་རེད། ཡོད་ཐོབ་ཐང་ཏིལ་འབྲུ་ཙམ་དབང་ཆ་མེད་ཙང་ཨ་ནི་དེའི་མྱོང་ཚོར་དེ་གཞས་དེའི་ནང་ལ་རྩོམ་བྱས་ནས་མར་འཁྱོར་རོགས་བྱས་ན་བསམ། བཙོན་ཁང་ནང་ཐབས་ཤེས་སྣ་ཚོགས་བཏང་བ་བརྒྱུད། སྒྲ་འཇུག་འཕྲུལ་འཁོར་ཞིག་གཡར་ཐུབ་པ་བྱུང་བ་དང་། གོ་སྐབས་དེ་བསྟུན་ནས་མཚན་མོ་སྒྲ་འཇུག་ཞུས་ཡོད་འདུག། གཞས་འདི་སྒྲ་འཇུག་བྱས་ནས་ད་འདི་ཧ་གོ་བ་ཡིན་ན་ད་ལོ་ཚད་དཔག་ཙམ་གཅིག་པོ་གིས་ད་ང་ཚོ་ཤེས་པ་དེ་འདྲ་མ་རེད། གང་ཡིན་ཟེར་ན་ད་དེ་ལ་ཉེས་རྡུང་ག་རེ་ནས་ཕོག་སྲིད་པ་རེད། ནི་ད་ཉེས་རྡུང་འོག་ལ་ད་དེ་འདྲའི་འདས་གྲོངས་སོང་ཡ་དེ་འདྲའི་ཡོང་མ་སྲིད་པ་གང་ཡང་མ་རེད། ད་དེ་འདྲའི་བཙོན་ཁང་ནང་ཡོང་གི་ཡོད་དུས། ང་རང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། གཞས་དེ་བཏང་པ་ཡིན། ང་ཚོ་ཆོས་གྲོགས་དེ་གས་ནོར་བུ་གླིང་ཁའི་མི་འདུག་གསེར་དང་གསེར་ཡ་བརྡུང་གི་རྩ་བ་གོ་གི་མ་རེད་ཟེར་མཁན་དེ་ང་འདྲ་པོ་ཅིག་ཡིན་ན་དེ་བཏང་པ་ཡིན། ཡང་ང་ཚོ་མཉམ་དུ་ལ་གངས་ལྗོངས་ཡ་གངས་ལྗོངས་ང་ཡོད་ཅེས་པའི་རྒྱལ་ཁབ་བཟོ་བ་ཙ་བསྟན་འཛིན་རྒྱ་མཚོ་ཡིན་ཟེར་འོ་དེ་ཚོ་གཞས་དེ་ང་ཚོས་བཏང་། རྒྱ་ནག་གཞུང་གིས་ལྷ་སར་ཡོད་པའི་གྲྭ་བཞི་བཙོན་ཁང་གི་རུ་ཁག་གསུམ་པ་ཟེར་བ་དེ། བུད་མེད་ཀྱི་སྲིད་དོན་བཙོན་པའི་རུ་ཁག་ཅིག་ཡིན་ཞིང་། གསང་བའི་ངང་གཞས་ཁག་སྒྲ་འཇུག་ཐུབ་པ་བྱུང་ཡོད་རུང་། བཙོན་ཁང་ཕྱི་ལ་གཏོང་རྒྱུའི་ཐད་དཀའ་ངལ་མང་པོ་བྱུང་ཡོད་འདུག། སྦས་ཡག་དང་ཨ་ནི་ད་ཅིག་ཕྱི་ལོགས་ལ་མར་བཀུག་ཡག་དང་། ད་དེའི་བར་ལ་ད་གནས་ཚུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་ཡོད། ད་དེ་ཚོ་ཚང་མ་ཛ་དྲག་པོ་དང་ད་ཅིག་དངངས་སྐྲག་ཚ་པོའི་གནས་ཚུལ་མང་པོ་ཞེ་པོ་ཡོད་རེད། ནི་ད་དེའི་སེམས་ཡང་ཅིག་གད་མོ་ཤོར་ཡ་དེ་འདྲའི་མང་པོ་ཅིག་བྱུང་ཡོད། ད་དེ་བརྒྱུད་རིམ་དེ་བརྒྱུད་ཡོང་དུས་ད་དེ་ཚོའི་གནས་སྟངས་དེ་ཅིག་ཡང་ད་ལྟ་ཁ་གསལ་ཞེ་པོ་ཅིག་ཞུ་ཐུབ་ཡ་མི་འདུག། གང་ཡིན་ཞུས་ན་ད་དུང་བོད་ནང་ལ་སྐྱིད་པའི་ཉི་མ་ཤར་མེད་དུས་ནི་ཡང་གནས་སྟངས་མང་པོ་ཅིག་ད་ལྟ་གསལ་པོ་ཞེ་པོ་ཞུ་ཐུབ་ཡ་མི་འདུག་ཞུ་ཡ་ཡིན། 1994ལོའི་སྤྱི་ཟླ་2པའི་ནང་། གཞུང་ཕྱོགས་ནས་བཙོན་ཁང་ནང་གཞས་གཏོང་མཁན་བུད་མེད་ཀྱི་སྲིད་དོན་བཙོན་པ་14ཡོད་པ་ཚང་མར་ཁྲིམས་ཆད་ལོ་ཚད་ལྡབ་གཉིས་ནས་གསུམ་བར་སྤར་ཡོད་འདུག། ཚོས་ཀྱི་བློ་སྟོབས་ཁུར་རེ་ཞེད་ཡ་མི་འདུག། ཨ་ནི་ལོ་པ་ཡ་པ་གི་རེད་བསམ་པའི་ཞེད་སྣང་ཅིག་དང་ཅི་ཡང་སྐྱེ་གི་མི་འདུག། དེ་བཅུག་ནས་ཡག་པོ་ཅིག་ཆགས་རོགས་བྱས་ན་ཡག་པོ་ཅིག་བཏང་ཐུབ་རོགས་བྱས་ན་བསམ་བྱས་ནས། དེ་འདྲ་བསམ་བློ་འཁོར་བ་མ་གཞི་ཅི་ཡང་ཞེད་སྣང་། བཙོན་ཁང་ནས་གསང་བའི་ངང་ཕྱི་ལ་བཏང་ཐུབ་པ་བྱུང་བ་མ་ཟད། ད་དུང་གཞས་འདི་རྣམས་རང་དབང་ལུང་པའི་ནང་འབྱོར་བ་དང་། དབྱིན་ཡུལ་དུ་ཡོད་པའི་བོད་གནས་ཁྱབ་སྤེལ་ཁང་གིས་འོད་སྡེར་བཏོན་པའི་ཐོག་གཞས་ཚིག་ཁག་ཀྱང་དབྱིན་ཡིག་ཐོག་ཕབ་བསྒྱུར་ཞུས་ཏེ། རྒྱ་ནག་གཞུང་གི་བཙོན་ཁང་ནང་སྲིད་དོན་བཙོན་པ་ཚོ་དཀའ་སྡུག་མྱོང་བཞིན་ཡོད་པའི་དངོས་ཡོད་གནས་ཚུལ་ཁག་གསལ་སྟོན་ཞུས་ཡོད། ད་ཡིན་ཕྱི་ལོགས་རང་བཏང་ཡག་གི་ང་ཚོའི་དམིགས་ཡུལ་འདུག་བྱུང་བ་རེད། ནི་ད་ཡིན་ནའི་དེའི་ནང་ལོགས་ནས་ད་ཅིག་ག་ཟེར་རེད། ད་རྒྱ་གར་སླེབས་ཀྱི་རེད་བསམ་པའི་སེམས་ཚོར་ད་ག་ཟེར་རེད། བསམ་བློ་དེ་འདྲ་བྱུང་སོང་། གང་ཡིན་ཞུས་ན་ད་ཅིག་གཙོ་བོ་ང་ཚོ་ད་བོད་མི་མང་གི་སེམས་གཏད་ས་དེ་༸གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ནི་རྒྱ་གར་བཞུགས་གདན་འཇགས་གནང་ཡོད་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་གཞུང་དེ་རྒྱ་གར་ལ་ཡོད་དུས་དེ་རྒྱ་གར་ལ་ཅིག་འབྱོར་གྱི་རེད་བསམ་ས་དེ་འདྲའི་ང་ཚོ་བསམ་བློ་བྱུང་སོང་། གཞས་དེ་ཚོ་ང་ཚོ་བཙོན་ཁང་ནང་ལ་ཡོད་པའི་སྐབས་ལ་སི་ཌི་དེ་འདྲའི་འབྱོར་བ་རེད་གསུངས་སོང་། བལ་ཡུལ་སྣེ་ལེན་ཁང་སླེབས་དུས་དེ་འདྲ་ཅིག་གོ་བྱུང་ག། ཨ་ནི་གོ་དུས་ཟེར་ན་མི་ཁ་ཤས་དྲན་པ་འཐོར་སྨན་ཁང་ལ་སྐྱེལ་རྒྱུ་ག་རེད་དེ་འདྲ་གོ་བྱུང་ག། ཨ་ནི་ང་ཧང་སངས་བྱས་ནས་ང་རའི་སེམས་ནང་ལ་དགའ་ཚོར་ཡང་སྐྱེས་བྱུང་ལ། ཨ་ནི་བོད་མི་རིགས་གཅིག་ལ་ང་ཚོས་ཕན་ཐོགས་བཞག་ལ། ཨ་ནི་རྒྱ་ནག་གཞུང་ལ་དཔང་རྟགས་གཙོ་བོ་ཞིག་ཆགས་བཞག་བསམ་ནས་སེམས་ནང་ལ་དགའ་པོ་དང་ཨ་ནི་སྤོབས་པ། སྐབས་དེ་དུས་བཙོན་ཁང་ནང་ནས་གཞས་བཏང་མཁན་14ཡོད་པའི་ཁོངས་ནས་མི་བདུན་རང་དབང་ལུང་པའི་ནང་བཙན་བྱོལ་དུ་འབྱོར་བ་དང་། གཅིག་བཙོན་ཁང་ནང་དཀའ་སྡུག་འོག་ཚེ་སྲོག་ཤོར་བ་ཕུད། དྲུག་ད་དུང་ཡང་བོད་ནང་ཡོད་མུས་རེད་འདུག། ཕྱི་ལོགས་འབྱོན་རྒྱུ་དེ་གའི་ཅིག་རུག་རུག་ཡོད་མ་རེད། གང་ཡིན་ཟེར་ན་རྒྱ་གར་དང་ཡོ་རོབ་དང་ཨ་ནི་ཨ་རི་བཅས་འདུག་ག་ས་ག་ལ་འདུག་གྱར་བསྡད་ཡོད་རེད། ད་དེ་གའི་ནང་ནས་ནི་བློ་ཕམ་ཤོས་དེ་ནི་ད་ལྟ་ངག་དབང་བློ་ཆོས་ལགས་ནི་བཙོན་ཁང་ནང་ལོགས་ལ་ཡ་ད་ཅིག་མནར་གཅོད་འོག་ལ་ཨ་ནི་བཙོན་ཁང་ནས་ཕྱི་ལོགས་ལ་མར་གློད་གྲོལ་ཐོབ་ཡ་གོ་སྐབས་མ་བྱུང་ཁོ་ན་ཨ་ནི་མནར་གཅོད་འོག་འདུག་སེ་འདས་གྲོངས་བྱུང་བ་རེད། གོང་ཞུས་ཀྱི་གནས་ཚུལ་ཁག་རྟ་མགྲིན་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་ནང་སྤྱི་ལོ་2017ལོ་གི་ཟླ་བ་10པ་གི་ཚེས་པ་3ནས་བཟུང་གོང་ས་མཆོག་གིས་ཐེ་ཝན་གྱི་དད་ལྡན་ཆོས་ཞུ་བ་ཚོ་ལ་དབུ་མ་འཇུག་པ་གི་བཀའ་ཆོས་གནང་སྐབས། འཛམ་གླིང་འདིར་དཀའ་རྙོག་མང་ཆེ་བ་ཉོན་མོངས་དང་ཆགས་སྡང་ལ་བརྟེན་ནས་ཡོང་གི་ཡོད་པར་བརྟེན། ཆགས་སྡང་གི་གཉེན་པོ་ལ་བྱམས་བརྩེ་གི་བསླབ་བྱ་ཉམས་ལེན་གནང་དགོས་པ་གི་སྐོར་བཀའ་སློབ་ལམ་སྟོན་འདི་འདྲ་ཟིག་གནང་ཡོད་གི། འདི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་གོ་མཚོན་གྱི་འགྲོ་སོང་། ངས་ཆ་ཚང་མིན་ནས་དེ་ནས་ཕྱེད་ཀ་ཅིག་ཨ་ནི་གོ་མཚོན་གྱི་ཐོག་ལ་མ་བཏང་བྱས་བྱས་ཅིག་མིའི་ཅིག་ཕ་གིའི་འཕྲོད་བསྟེན་དང་ཤེས་ཡོན་དང་དེ་འདྲའི་ཐོག་ལ་བཏང་པ་ཡིན་ན་ག་འདྲ་ཡོང་གི་རེད། མི་འདུག་བ་བཏང་ད། ད་འདི་ཡིན་འདི། གོ་མཚོན་དཔེ་ཞེ་པོ་ཅིག་དཔེ་ག་ཚོད་ད་འཕེལ་རྒྱས་འགྲོ་ཡ་རོ་ཅིག་དེ་འདྲའི་གི་ཐོག་ནས་གོ་མཚོན་ཞེ་པོ་ཅིག་བཙོང་། ཨ་ནི་གོ་མཚོན་གྱི་ལས་འགན་རུ་སྐུ་གསོ་ཡ་རེད་མ་གཏོགས་གལ་ཡོད་མ་རེད་པ། ད་དེ་འདྲ་ཅིག་གི་ཐོག་ནས་ད་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་བ་འཛམ་བུ་གླིང་འདི། ད་ནི་ང་ཚོ་མི་གཅིག་པ་རེད་པ། སྡུག་བསྔལ་མྱོང་མཁན་མི་གཅིག་པ་རེད་པ། རྙོག་དྲ་བཟོ་མཁན་དེ་ང་ཚོ་མི་གཅིག་པ་རེད་པ། ད་ང་ཚོ་འདུག་སེ་སྡོད་མ་ཐུབ་པའི་བཟོ་ཞིག་རེད་པ། ས་ད་འདིའི་འདི་སྒོ་ངའི་ཤེས་པ་གཅིག་པོ་རྙོག་དྲ་བཟོས་པ་མ་རེད། ད་ཡིད་ལུས་ཐོག་ནས་རྙོག་དྲ་བཟོས་པ་རེད། ཡིད་ལུས་ནང་ནས་རྙོག་དྲ་ག་གིས་བཟོ་བ་རེད་ལབ་ན། ཆགས་སྡང་གཉིས་པོ་དེ་རེད། ད་རང་ཕྱོགས་ལ་ཆགས། ང་ཚོ་ཟེར་ནས་གཅིག་ཆགས། ཁོ་ཚོ་ཟེར་ནས་ཕར་ཐག་རིང་པོ་ཅིག་ལ་བཞག་ནས། ཨ་ནི་ཕྲན་བུ་ཅིག་གིས་བསམ་བློ་མི་འདྲ་རུ། དཔེར་ན་ཆོས་དད་མི་འདྲ་རུ་ཅིག་མཐོང་ཡོང་དུས་ཙང་ནས་ང་ཚོ་དང་ཁོང་ཚོ་ཟེར་ཡག་གི་ཕྱོགས་རིས་ཀྱི་བློ་དེའི་ཐོག་ནས་ཨ་ནི་ཁོང་ཚོ་ལ་ཡང་ཨ་ནི་ཅིག་གསོད་རྡུང་བཅོམ་འཕྲོག་བྱ་དེ་དེ་ཡོང་བསྡད་ཀྱི་ཡོད་རེད། ས་དེའི་དེ་གཙོ་བོ་ད་ཡིད་ལུས་དང་འབྲེལ་བ་འདུག་ག། ད་བསམ་བློའི་ནང་ནས་ད་ང་ཚོ་དང་ཁོང་ཚོ་ཟེར་ཡག་ཅིག་གི་ཞེ་པོ་ཅིག་གི་ཕྱོགས་རིས་སྐད་ཆ་བཤད། ཨ་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། ད་དེའི་ཐོག་ནས་འཛམ་བུ་གླིང་གི་རྙོག་དྲ་འདི་ད་ཡོང་བསྡད་གསལ་པོ་རེད་པ། ད་ས་ད་དེ་ད་ཆགས་སྡང་ཟེར་ཡག་དེ་མི་ད་ག་ཚོད་ལྷན་སྐྱེས་ལ་ཡོད་བསྡད་པ་རེད། ཆགས་སྡང་ཁོ་རའི་ལས་འགན་རུ་བརྩིས་པ་ཡིན་ན་ཕལ་ཆེར་རང་འཚོ་ཡག་དང་ཅིག་རང་ཉིད་སྲུང་སྐྱོབ་བྱེད་ཡག་གི་ད་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་ཅིག་རེད། རེད་དེ་ཁོ་ཐལ་ཆེ་ནས་ཕྱིན་པའི་ཐལ་ཆེ། ཨ་ནི་ཅིག་བསམ་བློ་ཅིག་བློ་རྒྱ་ཆུང་ཆུང་རུ་ཆགས་ནས་ཡོང་དུས་ཨ་ནི་རྙོག་དྲ་དེ་བཟོས་བསྡད་ཀྱི་འདུག་ག། ས་ད་དེའི་གཉེན་པོ་དེ་ཡང་ཕྱི་ལོགས་ནས་བཙལ་དགོས་མ་རེད། ང་རང་ཚོ་མི་ཚང་མ་ལོག་ལ་བྱམས་བརྩེ་ཟེར་ཡག་ཅིག་མི་ཚང་མ་འདུག་ག། མི་ཙམ་མ་རེད། ཅིག་དུད་འགྲོའི་སྤྱི་ཚོགས་ནང་ལ་ཆ་བཞག་ནས་ཅིག་social animal དེ་ཡི་དེ་ཡང་གཅིག་གིས་གཅིག་ལ་ཡང་ཅིག་བརྩེ་བའི་འདུ་ཤེས་རུ་ཅིག་གི་འདུག་སེ་མཉམ་དུ་ལ་ཡང་འཚོ་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་རང་ཚོ་མི་དེ་བས་ཀྱང་ནས་ཁོ་social animal ཡིན་པ་ཡིན་དུས་ཙང་ནས་ཁོ་གཅིག་གིས་གཅིག་གི་བརྩེ་བ་ཅིག་ཡོད་དགོས་ཡག་ཅིག། དེ་འདྲའི་བརྩེ་བ་དེ་སྐྱེས་པའི་རྗེས་ལ་གསར་དུ་སྒྲུབ་མི་དགོས་པ། སྐྱེས་མ་ཐག་ནས་ཅིག་མས་བྱམས་བརྩེ་བསྐྱངས་ནས། ཨ་ནི་བུ་འདི་གིས་མ་ལ་ཡ་ཕར་བརྩེ་བ་བྱེད་ཡག་ཅིག། མས་བརྩེ་བ་བྱེད་ཡག་ཅིག་རང་ངང་གིས་ཡོང་བསྡད་ཀྱི་འདུག། འདི་ཆོས་ཀྱི་ཐོག་ནས་བྱུང་བ་ཡོད་མ་རེད། སློབ་སྦྱོང་ཐོག་ནས་བྱུང་བ་ཡོད་མ་རེད། རང་བཞིན་ལྷན་སྐྱེས་ཀྱི་དེ་འདྲ་ཞིག་འདུག་ག། རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་ཆེ་བའི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།